ཚང་མ་ལོ། Welcome back to my channel. ང་གཉིས་ Welcome back to her channel, not mine, guys. ང་ཚོ་གཉིས་དེ་དེ་མ་བའུ་ད་ཡོད་ལ་དུག་ལོག་ཡོད་ས་དེ་མ་ཐག་སུས་ད་དེ་ཡོད་ས་ཏིས་དུས་ཚོད་གཏོང་པར་ཤི། ཨ་ནི་ཏིས་སྟོབས་ཆེན་པོ་ཡོད་ན་ག་རེ་ན་སྙིང་རྗེ་མོ་མཐོང་ཟེར། ང་ཚོ་དུག་ལོག་ A day in a life in Nepal. No. ཁ་ས་ར་a day. Edit བྱེད་ཚར་མེད་གི། No མ་རེད། ཁ་ས་བི་ཌི་ཡོ་གཞན་པ་ཞིག་སེ་ཡ་དྲན་ད་རེས་དོན་འདི་རེད། ད་དེ་རིང་ང་ཚོ་ནེ་པཱལ་ག་ཅིག་གཞན་པ་ཅིག་ད་ང་ཚོ་ཀློ་ཐིང་སི་ཊོར་འགྲམ་འདིར་འགྲོ་ཡིན་ད་འོ་ཟེར། ཡ་ཡ། འདི་ནི་ཡ་ཐོན་གོ། ཅི་མོ་འདུག་ད་ར། ནས། དཀར་སང་ཁྱེད་རང་ག་མ་བསྡད་ཨ་ལ་ཁ། དེ་ཡ་ཀྲེག་པན་ཀྲབ་ཀྲབ་རེད་ཤི་ཏོ། Someone's shopping. ཟིང་གི་དང་པོ་ཀུ་བེག་སི་ལ་བཏགས་རེད། Is it Cubex? ག་རེ་ལོག་རེད། ཀུ་བེག་སི་ཟེར། འགྲོ་ད། ཨེ་འདྲ་མང་མ་ཤི་ད་ག་མོ་ཚོད་ཀྱི། ཉོ་ཡ་མེད་ཀྱི་འདྲ་མི་འདྲ་ཤི་ར། ཨ་མ་ད་དེ་ད་ཧ་ཤི་གོ་དེ་ད། པུལ་བྲིས་འདུག་ད་ཁྱོད་པུ་ཤིས་ད། ང་རོགས་ར། Oh wow, Nala Studio nails, lashes, makeup རེད། Welcome to Bodhi Beats. ང་འདི་བི་ནས་མཐོང་། གཅིག་གང་འདི་ནི་ཡང་མཐོང་ད། རི་ཕི་ལེག་ཤན་མཐོང་ད། ན་རྫུན་ད་གས། འདི་གང་མཐོང་ད། Bodhi Beats. Oh, oh yeah, ད་ལ་ཐ་མལ་ལ་ཡོད་ཀྱི་འདུག Bodhi Beats ཡིན་ཙང་། We'll see, yeah. Push. བུ་མོ་ཞག་ལ་ཤི་པུ་ར། ད་ཁྱོད་མིག་ཤེལ་ཉོས་ཀྱི་དེ་ནས་ཤོག་རོགས་པ། མ་མིག་ཤེལ་ཉོས་དང་ཉོས་ལ་མིག་སེམས་ཅན་རེ་ཞིག་འདུག་ང་ཅབ་སྟིག་དེ་རག་སར་གྱི་ན། ཨ་སྙིང་རྗེ་ལ་ང་འདི་འགྲོ་ག་ཁྲེ། མུ་ཏིག་གི་ཅི་རུ། ག་ཡོད་ས་ས་ཡོད་ལ། ཨམ་ཅོག་དེ་སྙིང་རྗེ། དྲི་མ་ཞིམ་པོ་རེད། ཨེ་ཧེ་ད་འོང་ཚ་ནི། འོང་ཚ། དེ་འདི་གི་ཆེན་པོ་འདུག་སྙིང་རྗེ་མོ་འདུག་དེ། ད་འདི་ནང་ཤོ་པིང་བྱེད་དེ། མོ་ལིབ་གློ་སི་ཅིག་དགོས་ཡོད་ལ་དེ། མ་ཅ་ལག་ཉོས་སོ་ལི་ཡ་ཞེ། ཨ་ཀེ་པི་ཤ་ལོར་ཏིང་ཏུ་ད། དེ་ནང་ལ་ཡ་ཡོད་མ་རེད། རྒྱ་ད་ག་ཚོད་ཤེས། 150ལ། 1050། ཨ་ལེ། འོ་དེ་ 150། པི་ཤ་ལ་ད་དབུགས་མི་འདུག་དྲང་ཤེས་ན་ད་བྱུང་ད། སྤྱང་པོ་ཞུ་བྲིས་གནང་ཡོད། ང་འདིའི་སྒང་ལ་ཐྲིབ་སི་ཊོར་ཅིག་ཡོད་ར། ཡུ་ཊུབ་ནས་མཐོང་སོང་། ཨེ་བྲིས། ཕར་སི་ཊི་ཕ་ལོར་ལ་ཡོད་ལ་ཤག་ཕུལ་བི་ཛི་ཤི། ལེས་ད། Slow fashion store ལེས། ད་ཚེ་ད་མོ་ཡི་ཚོགས་པའི། ཁྱོད། ཅི་ཁྱོད་སུ་ལྟ་ད། དེ་ཡུ་ནིག་རེད། ཡུ་ནིག་ནང་ལ་འཛུལ་ཡ་ཡིན། ཕའི་པང་གདན་ནང་འགྲོ་སྐད་ཆ་ཞིག་ཆོག་Seed clothing རེད་ཤག I said Seoul. Sports wear རེད་ད་ནི། ཨ། དེ་སྙིང་རྗེ་མོ་དེ། H&M འདྲ་བོ་བཟོས་ཤག་ཁོ་རང་ཚོ་ཀམ་པ་ནི་རང་རེད་ཤག་མིག་ཤེལ་ཊ་རའི་བྱེད། No. ཨན་ཊི་ལུགས་སུ་འགྲོ། མོ་མིག་ཤེལ་ཁ་སང་ཚེ་དེ་མིག་ཤེལ་པར་ཕེག་ཊི་ཅེ་ར་ཡོང་མི་ཐུབ། སྒོ་ཆུང་འདྲ་ན་ག་ཉིད་དུ་ལས། གི་ཁྲམ་འདྲ་ཞིག་ལེམ་ཐལ། ལེམ་པོ་འདུག་ཡ། སྤའི་ཁ་ར། ཤོབ་ཁ་ར། ཤོབ་ལི་ཁ་ར་སི་པ་ལེ་ཤི། ཤོབ་སི་པ་ལེ་ཤི། མིང་ལ་དཀའ་ལས་ར་ཆོག་རོགས་པོ། ཨིན་ཅི་མ་མེད་དེ། དེ་ཌི་ཟེལ་ཅ་པལ་འདུག་དེ་གི། དེ་ཌི་ཟེལ་ཅ་པལ་རེད། ཉམས་ཕ་ཆུ་དེ་འདྲི་དེ། ཨ་རེ། ཅ་པལ་མང་པོ་འདུག་དེ་དེ་ལ། སྙིང་རྗེ་མོ། ཟ་འོ་ད་བཏུང་འོ་ད་མི་འདུག་ད་ལྟ་ང་། ད་ང་གཉིས་འདྲ་མི་འདྲ་འཛུལ་སྐོར་དོ་གོ་སོ་མ་ར། འདི་ལས། ཀི་ཟི་ནིག་ཊི་ལས། ཝའོ་ན་སྙིང་རྗེ་དོ་འདུག་ད་ཡང་། ཀྱི་བ་ཏི་ད་གོ་གོ་འགྲོ་སྙིང་རྗེ་མོ། ན་ད། འོ་ན། Oh my god། འདི་ལ་བས་ཨེ་འདྲ་ཚང་མ། མོ་ཁ་སང་ཨེ་འདི་ན་ཡོད་འགྲོ་དེ་ང་ལ་ཡོད་ལམ་པ། ང་ལ་ཡོད། ང་ད་བེག། ནེ་པཱལ་གི་སྤེ་ཤལ། འདི་ད་ལེ་དར་ག་ཞིག་ཡིན་བྱས་མི་འདུག་ཁི་པར་ངའི་སོ་ནི་ཡིན་ཅིག་པ་ཅིག། Continue watching the highest quality videos from any འདི་གཉིས་གཅིག་པོ་ལྷག་སོ་ནི་ཡིན་ཅིག་གཉིས་ཡོད་ཤག། Set up automatic download. ཆུང་ད། འོ་མ་ཟེར་ཤག་ཆུ། འོ་མ་ཟེར་ད། ང་མོ་གཉིས་མོ། ང་མོ། ཇི་གོར་ས་མོ་ང་། ཆུ་ཉོས། གོ་ག་འགྲོ་ཡ་མི་ཡོད་སུ་ཤི། ང་ཚོ་ངས་ཡ་ཕྱི་མ་ཞིག་བའོ་ཏེ་ཡོད་ལེ་སི་ཏི་ཉ། ང་ཚོ་ཡ་བའོ་ཏེ་གི་ཕྱི་ལོགས་མ་ལང་ཀ་མ་ཅེ་ཐོན་ཡོད་མ་རེད་ད། གོ་ལ་དེ་གོ་གོ་ཡ། བསམ་བློ་བཏང་བསམ་བློ་བསམ་བློ། ཉི་མ་དང་སྨྱོན་པ་རེད་ཤག་ད་ལྟ། དེ་ལེན་པ་དེ་ཁྱོད་གོ་ར་ཞིག་ལ། མ་ཤི་ད་མི་ཤི། མི་ཤི་མ་ཁྱོད་ཚོད་ད་ཡག་མོ་ནོར་རེ་ལེན་པོ་འདུག། དེ་ལ་ཀོ་ར་གི་དེ་མ་ལེ་ཤ་ད་ང་ཚོ་ངའི་ཀ་ཧྥེ་ལ་ཤི་ལ་འགྲོ། དེ་མ་ཀ་ཧྥེ་ཤོར་ས། So we're going to ཨ་མ་ཀ་ཧྥེ། ལྡི་ལི་ལ་ལེ་ན་ཨ་མ་ལྡི་ལི་ན། པ་ལ་འཛུལ་མེད་སར་ཨ་མ་མ་ཤི། དེལ་འགྲོ་ཤི། སྤེ་ཤལ་བེ་ཀ་རི་རེད་དོ་འདི། དེ་ནང་ཚོས། དེ་ལ་ཡོད་ཡ་ཅཊ་པཊ་ཟ་ས་ཞོ་རེད་ས། དེ་ལ་ཅཊ་པཊ་ཟ་བར་ས། གཅིག་མཉམ་དུ་ཟ་འོང་མ་ངོ་མོ། ང་ཟ་ཐུབ་ས་མ་རེད་གི། ང་གྲོགས་བདེ་པོ་མི་འདུག། ཁྱེད་མི་མང་ཚང་མ་ཡོད་ཅཊ་པཊ་ཟ་ཉེར་འདུག་ད་ར་ལའིན་འགྲིག་འདུག་ཤག་ཡ། འདི་ལའིན་སྟོང་པ་ཤག་རེད་ས་མི་འགྲོ་ལ་ཡ་སུའི་འགྲོ་འདྲི་ལ་གི་ཡ། ལབ་ད་པི་ཅི་ལའིན་འགྲིག་ཡ་འོ་འདྲི་འགྲོ་རེད། ང་ཚོ་ཀ་ལི་ཡོད་ཀྱང་འདི་ཚ་ལས་ཐར་པ་རེད་རེད་ག་རེ་ཐོ་ཀ་ར། ཐོ་ར་ཁོ་ཐོ་ར་ཐོ་ཀ་རོ་གཅིག་ལ་སྟ་ཡི་ཤི་ཡ། ད་ང་ཊྲའི་བྱས་གི་སོང་བྱས་ཐོ་ཀ་རོ། མ་རེད། ད་ར་ཏྲོ་ད་ར་ཏྲོ། ད་ར་ཏྲོ་ལ་ལེ་རེད། ཨན་དི་ནེག་སི་ཨ་མ་བེ་ཀ་རི་སེར་ལ་རེད། འདི་གི་མ་འདི་འགྲམ་ལ་སི་ཊོར་ཅིག་འདུག་འདི་ལྟར། ཟས་ཞོ་རིན་པོ་གོང་འདི་ཟ་ད། ཟ་ཅིག་ཆོ་ཧང་འདྲ་ཅིག་ད། འདི་ལ་ཡང་ཞྭ་མོ་འདྲ་མི་འདྲ། ང་ཞྭ་མོ་ཅིག་ན་འགྲོ་ཅིག་ཉོས་ཡོད་དོ། ན་ལ་བུ་གོ་ཅིག་ཀ་ལེག་ཤན་འདུག། Yeah, can you just show mine? དེ་ང་འདི་ཉོས། Are you vlogging? Yeah, yeah. དེ་ང་འདི་ན་འགྲོ། 1300ལ། དེ་ནས་ཡང་ར་ཅ་པལ་ཉོས། ཅ་པལ་མང་ཆེ། ཅ་པལ་གཅིག་ཉོས་ཡིན། I bought it from here. Now we're gonna go to Ama Bakery. ཐེན་ཅིན་ཨ་མ་བེ་ཀ་རི། ཨ་མ་ང་ཡིན་ཐེན་ཅིན་ཌོ་ནཊ་ཆག་ཆག་ཟེར་དེ་ལོ། ད་ལྟ་གོ་ནི། ཐོག་མ་ངས་གསང་སྤྱོད་ཞིག་འགྲོ་འདུག་ཀུ་ཅོ་ཨ་མ་བེ་ཀ་རི་ན་འཛུལ་ཡིན་ར། དེ་ན་བེ་ཀ་རི་ཅོ་ཡིས་མང་པོ་འདུག་ད་ཁྱོད་རང་། ཨོ་མ་ཆགས་སྟོད་ད། Please, bro. ཧ་མ་ཆགས་ས་ཐོག་མ་དེ་ཤོད་ད་མ་དེ་བ་ཟི། Oh, it's full. ཧལ་དེ་ཁའི་ཟུར་ལ་ལྡན་པའི་གསང་སྤྱོད་ཙག་ལ་དེ་བསྡད་པ་ཨོ་ཁེ། དེ་ལ་ང་ཁ་ཕིལ་ཅིག་ལ་ས་ཆུ་དེ་མི་འདུག་རླུང་བུ་མི་འདུག་ཨ་ནི། Brownie with ice cream དང་ chocolate donut, ice cappuccino བཏུང་དེ་ཤ་མེད་ཧ་ཤེ། ང་ཝ་ཊར་མེ་ལོན་ཇུས་ཀུ་ཤུ་ལེན་དེ་ར་མི་འདུག་ས། Pineapple juice པིན་ཁུ་ཤི་ལེན་མི་འདུག་ཝ་ཊར་མེ་ལོན་ཇུས་པིན་ཁུ་ཤི་ལེན་མི་འདུག་ཨ་ནི་ཁ་ནོ་ཡོང་ང་ཚོ་ཨ་མ་ཀེ་ཧྥེ་ལེན་པ། ཨ་མ་བེ་ཀ་རི། ཨ་ནི་ད་རིང་ཉིན་མོ་ག་རེ་ག་རེ་ཉོས་པོ་སྟོན་གོ། First of all, I bought a pangti for my mom. ག་རེ་པང་གདན་ཡོད་ར་ཨ་མ་ལགས་ཀྱི་ཕྱུ་པ་ལ་མེ་ཅིང་འདྲ། འོ་འདི་ཡིན་འདི་ཉོས་ཡིན། སྒོར་མོ་འདི་བཞག་ནེ་པ་ལི་སྒོར་མོ་750་དེ་ཡིན། So རྒྱ་གར་སྒོར་མོ་500་མ་ཟིན་སོ་རེད་ཤག་འོ་འདི་ཉོས་ཡིན་ད་ར་དང་པོ་རེད་ད། ཨ་ནི་འདི་ཤོག་གུ་འདི་ད། This is my first purchase. གཉིས་པ་འདི་ལ་འདི་ཉོས་ཡིན་ཏེ། Kawaii accessories and more ལས། དེ་ནས་ནི་ཡོད་ར་ཀིར་ཚོགས་ཚོགས་ཉོས། ཨོ་མ་ཉོ་ལ་ངའི་ཧི་པར་ཚང་མ་འདྲ་ཆ་ཤི། སོ་ནི་ཡིན་ཅང་ཧི་པར་ཉོས་པོ། ངའི་སོ་ནི་ཡིན་ཅང་ཧི་པར་ཚང་མ་ཁ་བེ་གཅིག་བྱས་ར། གཉིས་བྱས་ར། གསུམ་ཉོས་ཏེ་ཧི་པར་གསུམ་ཉོས་ར་ཡང་དེ་གཉིས་སོ་ནི་ཡིན་ཅང་རེད། དེ་གཞན་པ་ཅིག་འདུག་ཡ་དེ་དགོང་དག་ལོ་བ་ཉིད་རེད་ཤི་ཀིར་ཚོགས་དང་། Each one of this is 280 rupees. ནེ་པཱལ་པེ་ཤ་ཡོད་ར། རྒྱ་གར་སྒོར་མོ་10,000་རེད་ད། ད་རྒྱ་གར་ལ་སྒོར་མོ་400་ལ་བཙོང་གི་འདུག Oh my god. ང་ཁ་སང་ཉོ་འགྲོ་བཞིན་ད་ཏིས་མ་ཤི། འདི་ནས་ནི་ཧི་པར་གཉིས་ནི་ཡོད་ར། ང་ག་རེ་འདི་ཆོག་སོང་། I don't know which one to choose. འདི་གཉིས་ནི་ཡོད་ར། གོ་ཚུགས་མ་སོང་། ཨ་ནི་འདི་གཞུག་གུ་ལ་ཡ་འདི་ཡིན། དེ་ཚོང་ཁང་འདི་ H Men's Clothing Store རེད་ཞིམ་པོ་ད་ཡོད་ར། དེ་ནས་ང་ཞྭ་མོ་གཅིག་སྙིང་རྗེ་མོ་མཐོང་སོང་། ཨ་ནི་ཞྭ་མོ་ཞིག་ཉོས་ཡིན། Wait, do not disturb. ཞྭ་མོ་འདི་ཉོས་ཡིན། སྒོར་མོ་འདི་བྱས། ནེ་པ་ལི་སྒོར་མོ་1300། ང་རང་ལེན་པོ་འགྲོ་མཐོང་སོང་། ད་ང་འདི་གྱོན་ཡོད་ར། ད་ཅི་པི་ཚང་མ་ཊ་རའི་བྱེད་བཞིན་པ། རྗེས་ལ་གོན་གཏོང་གྱོན་ཡོད་ལོ། རྗེས་ལ་བི་ལོག་ནང་མཐོང་དོ་འདི་ཉོས་ཡིན། 1300་ཅིག་ཡ་སྒོར་མོ་800་ཚར་སོང་རེད་ཤག་འདི་ཉོས་ཡིན། I bought this one. ཨ་ནི་ད་ལྟ་རང་ད་ལྟ་འདི་ཉོས་ཡིན། ཅ་པལ་ཅིག་ཉོས། ཁ་སང་ཨ་ཙི་ཏན་ལྟ་ཡོད་ན་ད་རང་ཡིན་ཨེམ་ཊི་ལ་ཅ་པལ་འདི་ལྟར། Hermes duplicate འགྲོ་རེད་ཤག་ཡིན་རྒྱུ་ད་འདི་ག་ཧེར་མེས་བྲིས་མི་འདུག་ད་ཡང་ཤུ་སི་ཊར་ལ་བྲིས་ཤག Flat ཅ་པལ་ཅོག་ལེཊ་ཀ་ལར་རེད་ཤག་འདི་ཉོས་ཡིན་པ། སྒོར་མོ་100། ནེ་པ་ལི་སྒོར་མོ་1500་ཅིག་འདི་གཉིས་ད་ལྟ་རང་ཉོས་ཡིན། ཨ་ནི་ད་ལྟ་རང་ཚོ་ཟས་རྫོང་ཨ་ད་འདི་སྟེ་དེ་ཡོད། ཨ་ནི་སྟོན་གྱི་སྟོན་གྱི་ཆུ་གོ། ཁ། ཕྱི་ལོགས་འགྲོ་ཡ་རེད། ཨོ་རྒྱག་འགྲོ་རེད། Oh is ready. Me is ready. We all are ready, ready. We are here again at Chatpate spot. We want to eat the suka one again. Next day. ཁ་ཅིག་ནི། Ale, hall de ni. Wherever you want to sit, please sit. Saris. There is. मानेको जिस्किने बानी। सही हो। सही हो ले। सही हो। Guys, we are here at Boudha again. We love Boudha. We'll come here 10 times, 20 times, maybe. तपाईँसँग भिडियो खिच्छु। मसँग? यसरी, यसरी हालेर। यसरी। मलाई पनि हाल्नु सक्छ? मलाई भिडियो स्ट्याटस। ཕྱི་ནང་གསང་བའི་བར་ཆད་སེལ་བ་དང་བསམ་པ་ལ། རང་དང་། ཡག་པོ་རེད་ད། ག་ལེ་ཕེ་ནང་གོ། ལགས་སོ། ཚང་མ་ཚ་སོ་ར། ག་ལེ་ཕེ་ནང་གོ་ལ། བའི། ཨོ་ཀེ། ཁྱེར་ཅིག་ང་བ་རེད། ཡང་འུ་ཚོ་ཧི་མ་ལ་ཡན་འགྲོ་ནང་ལོགས་འགྲོ། Times Square གོ། Times Square ང་ལ་བི་ཌིའོ་འདི་ཅི་ཅག་ལོག་ངའི་ཀེམ་ར་ཡོད། Quick question, why did they? ཚ་བོ་ཚ་བོ་རེད་ད། ཚ་བོ་ཚ་ཀྱང་། ག་རེ་ག་རེ་བྱེད། འདི་མ་སི་ཊི་རིཊ་རེད་ཤག་སྦག་སྦག་ག་རེ་དགོས་ཤག་ཨེ་ལའུ་མི་འདུག་I think I got you a decent one as well. I bought Chungda a keychain, which is similar like her. I'm doubting myself. I think you should stand here and you should go there. Okay. Yeah? And how are we doing it? I don't know. Yeah, you guys exchange first. I think they have enough footage, so. Yeah. Okay. I know what she got for me. It's pink yak. Yeah. Okay, everyone. གཅིག་པ་ཉོས་ཏེ། I told you, right? This is the ugliest one there, bro. I already knew she got this one for me. This was the ugliest one over there. What do you mean? Oh my God, this is so good. What are you? Really? Yeah, she validated me on that. We were like, we saw this. We were, you also like this, right? Do you like yours? The condition. ང་ཚོ་འདི་འདི་མ་ཁོ་ར་རྒྱ་དེ། འདི་ནེ་པཱལ་གྱི་མར་ཀེཊ་རེད་ཟེར། I think I can end everything. ང་ན་ལེན་ཡོང་རྒྱུ་རུ་ཕུལ་ཞིག་Full of traffic. མ་Chinese street རེད་ཤག་ཀྱེ་ཆུང་ད་འདི་ཚོ་ལ་ཡང་ཀོ་ལོམ་བི་ཡ་བ་རེད། ཚང་མ་རྒྱ་མི་རེད། One person, one gift. Oh my God, I'm so tired that I couldn't even keep my phone steady. Guys, ད་ང་ཚོ། We're in Chinatown in Thamel, Nepal. It's all surrounded by Chinese. 你好。你好，冲达。 你好吗？看一下不好呀。 And we are on the way to check the Masala Beats store, which is very famous in Nepal. And we also want to see and check what's in there. Yo, oh. རྒྱ་མི་ཟ་ཁང་ནང་ལ་ཁ་ཤས་ཚོར་ལོང་འདུག་ཡོ། We are in Masala Beats. འདི་ཚོ་གཉིས་ཀ་རེད་ཤག Masala Beats. ཨ་ན་ལས་འདུག་ཞེ་ན་ལ། Bye भैया. ངས་ཁོ་ལ་ཨ་ན་ལབ་རེད་ད་ཁ་ནི་ནོར་ཟེར་ནི་ང་ཧ་ཅི་འུར་ད། ཨ་ཟུར། གོ་ཏི་ལ། དེ་ནི་ཡ་ཟི་ས་ཡིན་ས་མ་རེད་ད། ད་ནི་ཟི་ཟི་རེད་ཤག་ཨ་ལེ། ན་ལེ་ས། ཨ་ན། གོ་ཏི་ལ། ཀའི་སེ་ཤི་ཉོ་ར། མོ་ར་ཤི་ངོ་མ་ར་ང་ཤ་ལེ་ཡ་ཟི་ཏུ་རི་པ། ಒಂದು. ಒಂದು ಎರಡು ಮೂರು ಆಯ್ತು. ཨང་ཤིང་མེད། Order our dinner. We order our dinner at in the room. In the room and this is her bed. Look at her bed. I'm just come here. My bed, very, very clean. She just cleaned her bed. She's Look at my suitcase, it's so clean. Look at my socks.